ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་ཚོགས་པ་གི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་དེ་སྔོན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་སྤེལ་བའི་གི་བརྙན་ཐུང་ཅིག་དང་འབྲེལ་བའི་གི་ད་དེ་རྩོད་གཞི་ཆེན་པོ་ཆགས་ནས། དེ་ལ་ད་ཨ་མི་རི་ཀ་གི་སྲིད་འཛིན་ཟུར་པ་བྷ་རག་ཨོ་བྷ་མ་ཟེར་གི་འདིའི་གི་ཨ་ནི་ཅིག་སྐྱོན་བརྗོད་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་རིགས་ཀྱི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་2པའི་གི་ཚེས་པ་15ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ད་དེ་སྔོན་ཕྱི་ཟླ་2པའི་གི་ཚེས་པ་5ལ་ཨ་ནི་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་གིས་སྤྱི་ཚོགས་དྲ་རྒྱ་ཐོག་ལ་སྤེལ་བའི་གི་བརྙན་ཐུང་དེ་ཨ་ནི་ཅིག་རྩོད་གཞི་ཧ་ཅང་ཆེན་པོ་ཆགས་ནས། དེ་དང་འབྲེལ་བའི་གི་ཨ་རི་ཀའི་ད་སྲིད་འཛིན་ཟུར་པ་བྷ་རག་ཨོ་བྷ་མ་གིས་སྐྱོན་བརྗོད་ལན་འདེབས་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་གོང་ཞུས་ལྟར་ད་ཕྱི་ཟླ་2པའི་གི་ཚེས་པ་5དེ་ལ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ཨ་ནི་ཅིག་དེང་རབས་ཀྱི་མིས་བཟོས་བཅོས་རིག་དེ་འདྲ་བེད་སྤྱོད་བཏང་ནས་ཁོ་རང་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་བརྙན་ཐུང་ཅིག་བཟོས་ཡོད་པ་ཟེར་གི་རེད་པ། དེ་ལ་ད་དུས་ཡུན་དེ་འདྲ་ཡིན་ན་ཆོད་དོན་སྐར་མ་1ཡོད་པ་བཤད་གི་འདུག་དེ་ཡིན་ཙང་མ་ད་དེའི་གི་བརྙན་ཐུང་འདི་གི་མཇུག་དེ་ནང་ལ་ད་ལྟ་ད་ཅི་ཟེར་གི་རེད་ཅིག་རྩོད་གླེང་གཙོ་བོ་ཆགས་རྒྱུ་དེ་འདྲ་ཡིན་ན། ཨ་ནི་ཨ་མི་རི་ཀ་གི་སྲིད་འཛིན་ཟུར་པ་བྷ་རག་ཨོ་བྷ་མ་དང་ཁོ་གི་བཟའ་ཟླ་དེ་གཉིས་ཀྱི་གཟུགས་སྣང་བརྙན་ཟེར་ཡོད་ཀྱི་རེད་པ། དེ་འདྲ་ཡིན་ན་ཨ་ནི་ད་མི་རྒོད་ཀྱི་བཟོ་ལྟ་འདྲ་ཕར་བཟོས་ནས། ད་བརྙན་ཐུང་དེ་གི་མཐའ་མ་དེ་ལ་བཅུག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེང་རབས་ཀྱི་ད་མིས་བཟོས་བཅོས་རིག་དེ་འདྲ་བེད་སྤྱོད་གཏོང་ནས། དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་རྙོག་གླེང་ཧ་ཅང་ཆེན་པོ་ཅིག་ཆགས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙང་མ་ད་དེའི་གི་བརྙན་ཐུང་འདི་སྐར་མ་1ཡོད་པའི་གི་བརྙན་ཐུང་འདི་གི་ད་ག་རེ་སྟོན་གི་ཡོད་པ་ཟེར་ཡོང་དུས་ཙམ་པ་གཙོ་བོ་དེ་འདྲ་ཡིན་ན། 2020ཐམ་པ་ལོ་ལ་ཨ་མི་རི་ཀ་གི་རྒྱལ་ཡོངས་འོས་བསྡུ་སྐབས་སུ་ལ་ཨ་ནི་ད་ཌོ་ནལ་ཊམ་ཕ་དེ་ཤོར་སོང་བ། དེ་འདྲ་ཅིག་ཆགས་ནི་ལ་མི་རེད། ཇོ་བྷའི་ཌེན་ལ། དེ་ཡིན་ཙམ་པ་ད་སྐབས་དེ་དུས་ཨ་ནི་ད་ལྟ་ཌོ་ནལ་ཊམ་ཕ་གིས་བཤད་རྒྱུ་བྱས་པ་ཡིན་ན། ཨ་ནི་ཅིག་ཅི་ཟེར་གི་རེད་གོ། ད་འོས་བསྡུ་གི་རྐུ་མ་ཡང་ན་འོས་བསྡུ་གི་ད་མགོ་སྐོར། ད་གང་ལྟར་དེ་འདྲ་གི་འོག་ནས་ཨ་ནི་ཡིན་ཚུལ། དེ་ཡང་ཨ་ནི་གཙོ་བོ་དེ་ད་ལྟ་ཨ་མི་རི་ཀ་གི་སྲིད་དོན་ཚོགས་པ་གཉིས་ནང་ལོགས་ནས་དམངས་གཙོ་ཚོགས་པ་དེ་ཚོ་གིས་ད་ལས་ངན་དེ་འདྲ་བྱས་ཡོད་ཚུལ། འདི་གཙོ་བོ་དེ་འདྲ་ཡིན་ན་ད་སྲིད་དོན་གི་ཐ་སྙད་ནང་ལོགས་བེད་སྤྱོད་གཏོང་དུས་ཅི་ཟེར་གི་རེད་གོ་ཅིག་ལྐོག་ཇུས་ཀྱི་རྣམ་གཞག་ཟེར་ཡོད་ཀྱི་རེད་པ། Conspiracy theory ལོ་ཡ། ད་གང་ལྟར་དེ་འདྲའི་བེད་སྤྱོད་གཏོང་ནས་ཨ་ནི་ཁོ་རང་ད་འོས་ཤོར་དགོས་ཡ། དེ་འདྲ་ཅིག་རེད་མ་གཏོགས་པའི་གི་ད་དོན་དངོས་ཐོག་ནས་ཨ་ནི་ཁོ་རང་རྒྱལ་ཁ་ཐོབ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་བཤད་རྒྱུ་དང་དེ་ལ་སྐྱོན་བརྗོད་ཆེན་པོ་ད་བྱས་པའི་གི་རྣམ་པ་སྟོན་པ། རྣམ་པ་དེ་འདྲ་སྟོན་ཡག་གི་ཆེད་དུ་ད་བརྙན་ཐུང་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་བསྡད་པའི་གི་གནས་ཚུལ་རེད་བསྡད་ཤག་ཡིན་པ་ཡིན་ནའི་ད་དེའི་ཨ་ནི་ཅིག་2020ལོ་གི་ཨ་ནི་ཅིག་འོས་བསྡུ་དང་འབྲེལ་བའི་སྐྱོ་པོ་འདྲ་ཅིག་ཨེ་རེད་ཟེར་ན། དེ་ཙམ་མ་ཟད་པའི་གི་ད་བརྙན་ཐུང་དེ་ཆ་ཚང་ར་ཡི་ལྟ་འོང་དུས། ལྷག་པར་དུ་བརྙན་ཐུང་དེ་གི་མཇུག་དེ་ནང་ལ་ལྟ་འོང་དུས། མཇུག་དེ་ལ་ཨ་ནི་ད་དུས་ཚོད་ཀྱི་ཐོག་ནས་བཤད་པ་ཡིན་ན་དུས་ཚོད་འདི་ཡོད་པ་བཤད་གི་འདུག་སྐར་ཆ་1། སྐར་ཆ་1ཟེར་ཡོང་དུས་ཙམ་པ་ད་སེ་ཀོན་ཌི་ལོ་དེ་ལ་མི་རེད། དེ་ཡིན་ཙམ་པ་ཨ་ནི་སྐར་ཆ་1ཡོད་པ་གི་ད་བརྙན་ཐུང་འདི་གི་མཇུག་དེ་ནང་ལ་ཨ་ནི་ད་ལྟ་ཨ་རི་གི་སྲིད་འཛིན་ཟུར་པ་བྷ་རག་ཨོ་བྷ་མ་དང་ཁོ་གི་བཟའ་ཟླ་གཉིས་དེ་ཨ་ནི་ཅིག་མི་རྒོད་ཀྱི་བཟོ་ལྟ་འདྲ་ཞིག་བཟོས་ནས། ད་གདོང་པ་དེ་མི་རེད་མ་གཏོགས་པའི་གི་ཨ་ནི་གཟུགས་པོ་དང་དེ་ཚོ་ཚང་མ་མི་རྒོད་བཟོས་རྒྱུ་དེ་འདྲ་ཅིག་བཟོས་ཡོད་པ་ཟེར་གི་རེད། ད་དེ་ཁོ་གི་སྤྱི་ཚོགས་དྲ་རྒྱ་ནང་སྤེལ་ཡོད་ཀྱི་དེ་ཚང་མ་མཐོང་རྒྱུ་མི་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཅིག་སྤེལ་ཡོང་དུས་འདི་ཨ་ནི་ཅིག་ཅི་ཟེར་གི་རེད། ཁོ་གི་བཤད་པ་གི་ད་འོས་བསྡུ་གི་མགོ་སྐོར་བསླུ་བྲིད་ཙམ་མ་ཟད་པའི་གི་གཡོ་སྒྱུ་ཙམ་མ་ཟད་པའི་གི་འདི་རང་བཞིན་གི་མི་རིགས་དབྱེ་འབྱེད་ཀྱི་ད་མི་རིགས་དཀར་ནག་གི་དབྱེ་འབྱེད་དེ་ཨ་མི་རི་ཀ་ཕྱོགས་དུ་ལ་ཧ་ལས་པ་གི་སྔོན་མ་ཡིན་ན་ཤུགས་ཆེན་པོ་སྤྲང་མོ་ཡོད་བསྡད་པ་མི་རེད། དེ་རིང་ཁ་སང་ཡིན་ན་ད་དེ་འདྲ་གི་ཐོག་ལ་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་དེའི་ཨ་ནི་ཅིག་མི་རིགས་དབྱེ་འབྱེད་རང་གི་ཁྱིམ་མིའི་ཐོག་ནས་བཟོས་ནས་དེ་འདྲ་ཡིན་ན་གཙོ་བོ་དེ་ཨ་ནི་འོས་བསྡུ་དེ་ཁ་ལ་ཁུར་ནས་དེ་མཐའ་མ་དེ་ལ་བརྙན་ཐུང་དེ་རིགས་བཞག་རྒྱུ་དེ་རང་བཞིན་གྱི་མི་རིགས་ཀྱི་དབྱེ་འབྱེད་ཆེན་པོ་ཅིག་ད་ཡིན་ཚུལ་སྐྱོན་བརྗོད་དྲང་པོ་བྱུང་ནས། འདི་ཅི་ཟེར་གི་རེད་ཅིག་སྐར་མ་1དང་ཡང་སྒོས་སུ་མཐའ་མ་དེ་ལ་ཡོད་པའི་གི་སྐར་ཆ་1མ་གཏོགས་མེད་པའི་གི་བརྙན་ཐུང་དེ་ཧ་ལས་པ་གི་ད་ཨ་རི་ནང་ལོགས་ལ་ཡིན་ན་རྒྱབ་སྐྱོར་དྲང་མོ་ཅིག་སོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་དེ་སྔོན་ཡིན་ན་ཨ་མི་རི་ཀ་གི་ཕོ་བྲང་དཀར་པོ་གི་ཡིན་ན་ཨ་ནི་ཁོ་རང་ཚོ་གི་བཤད་རྒྱུ་ལ་ཡིན་ན། བརྙན་ཐུང་དེ་གི་མཇུག་ལ་ཅིག་མི་རིགས་དབྱེ་འབྱེད་དང་དེ་འདྲ་གི་གང་ཡང་མཐོང་རྒྱུ་མེད་པ་དེ་ལ་ཅིག་ཟུར་ཟ་དང་སྐྱོན་བརྗོད་བྱེད་མཁན་དེ་ཚོ་ག་རེ་ལབ་དགོས་རེད། ད་ཅིག་ཁ་རོག་གཞི་མེད་ཀྱི་ད་ཅིག་སྐྱོན་བརྗོད་བྱེད་ཡ་དང་ཨ་ནི་ཅིག་རྣམ་པ་སྟོན་པ་དེ་ཚོ་ཁ་རོག་ཚུལ་མིན་གྱི་བྱ་སྤྱོད་ཟེར་གི་རེད་བ། དངོས་ཡོད་གནས་སྟངས་མ་ཡིན་པ་གི། Fake outrage ལབ་ཡ་དེ་འདྲ་ཅིག་མ་གཏོགས་པའི་གཞན་པ་གང་ཡང་མིན་ཚུལ་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ཡིན་པ་ཡིན་ནའི་ད་རྗེས་སུ་འདི་ཨ་མི་རི་ཀ་སྤྱི་ཚོགས་ནང་ལོགས་ལ་ཧ་ལས་པ་གི་རྒྱབ་སྐྱོར་ཆེན་པོ་བྱུང་ཡོད་ས་རེད་བ། དེ་ཡིན་ཙང་པ་ད་དེ་འདྲ་རེད་ཡོང་དུས་ཨ་ནི་རྗེས་ལ་ཨ་མི་རི་ཀ་གི་ཕོ་བྲང་དཀར་པོ་ངོས་ནས་འདི་ཡར་ཕྱིར་འཐེན་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བྱས་ནས་སྐབས་དེ་དུས་འགྲེལ་བཤད་རྒྱག་རྒྱུ་དེ་ག་རེ་རེད་འདུག་ཟེར་ཙམ་པ། ཨ་ནི་ཁོ་རང་ཚོ་གི་ད་ལས་བྱེད་དེ་འདྲ་གཅིག་གི་ཨ་ནི་ནོར་འཁྲུལ་ཤོར་ནས་ད་དེ་འདྲའི་པར་རིས་དེ་གི་ཐོག་ལ་ཆི་ཟེར་གི་རོགས་ཅིག་སྤེལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་བཤད་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་ལ་ལྟ་བ་ཡིན་ན་རང་བཞིན་གི་ཁོ་རང་ཚོ་གི་ནོར་འཁྲུལ་དེ་ངོས་ལེན་མི་བྱེད་པ་མ་ཟད་པའི་གི་ཨ་ནི་ངོ་ཚ་ཁྲེལ་མེད་པའི་གི་ལས་ཀ་དེ་འདྲ་ལས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་ཤག་ད་དེ་དང་འབྲེལ་བའི་གི་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་གིས་བཤད་རྒྱུ་དེ་ཅི་བཤད་ཡོང་འདུག་ཟེར་ཙམ་པ། ད་སྤེལ་རྒྱུ་དེ་ཁོ་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་སྤེལ་ཡོད་ཡོད་ལེ་མ་རེད། དེ་ཡིན་ཙམ་པ་ཁོ་གི་བཤད་རྒྱུ་དེ་འདྲ་ཡིན་ན་ཐོག་དང་པོ་དེ་ལས་ཨ་ནི་ཁོ་གི་གཙོ་བོ་དེ་ལ་སྤེལ་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་2020ལོ་ལ་ཨ་ནི་ཅིག་དམངས་གཙོ་ཚོགས་པ་དེ་ཚོ་གི་གཙོ་བོ་ཨ་ནི་ཅིག་འོས་བསྡུ་གི་མགོ་སྐོར་བསླུ་བྲིད་གང་འདྲ་བྱས་ཡོད་མེད་དེ་གི་ཐོག་ནས་ཡིན་དུས། དེ་གི་མཇུག་གི་བརྙན་ཐུང་དེ་ཚོ་ལ་ཁོ་གི་བལྟས་པ་ཡིན་ན་འདི་ལ་ཨ་ནི་ཅིག་ཞེ་པོ་ཅིག་ག་རེ་ལབ་དགོས་རེད། གནོད་སྐྱོན་ཐེབས་རྒྱུ་དང་། ད་དེ་འདྲ་གང་ཡང་ཅིག་མཐོང་གི་མེད་པ་མ་ཟད་པའི་གི་བརྙན་ཐུང་དེ་སྤེལ་རྒྱུ་ཡིན་ན་ཨ་ནི་ཁོ་རང་གི་ཅི་ཟེར་གི་རེད་གོ་ཅིག་ནོར་འཁྲུལ་རྩ་བ་ཉིད་ནས་མེད་ཚུལ། དེ་འདྲ་བཤད་པ་མ་ཟད་པའི་གི་ཨ་ནི་དེ་ལ་ཅིག་དགོངས་སེལ་ཞུ་རྒྱུ་དང་དེ་འདྲ་རྩ་བ་ཉིད་ནས་མེད་ཚུལ་ཁོ་གི་ངོ་མ་སྐད་ཆ་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེ་འདྲ་ཅིག་གནས་ཚུལ་ཆགས་འོང་དུས་ཨ་ནི་ད་དེ་རྗེས་ལ་སྤྱི་ཚོགས་ནང་ད་རྒྱབ་སྐྱོར་ཆེན་པོ་བྱུང་། དེ་ནས་ཨ་མི་རི་ཀ་ནང་ལོགས་ནས་ད་ཅི་ཟེར་གི་རེད་ཅིག་གྲོས་ཚོགས་ནང་ལོགས་ལ་ཡོད་པའི་གི་ད་འཐུས་མི་དམངས་གཙོ་ཚོགས་པ་ཡིན་ན་རེད། སྤྱི་མཐུན་ཚོགས་པ་ཡིན་ན་རེད། དེ་འདྲ་མང་པོ་ཅིག་གིས་དགག་པ་སྐྱོན་བརྗོད་ཆེན་པོ་བྱས་པ། ལྷག་པར་དུ་ཨ་མི་རི་ཀ་གི་སྲིད་འཛིན་གཞོན་པའི་ཟུར་པ་ཟེར་གི་རེད་བ། ཀ་མ་ལ་ཧ་རི་སི་ལབ་ཡ་འདི་གི་ཡིན་ན་སྐད་ཆ་བཤད་རྒྱུ་ཅིག་དེ་ཨ་ནི་ཅིག་ད་རེས་ཀྱི་འདི་འདྲ་བྱེད་རྒྱུ་དེ་འདྲ་ཡིན་ན་ཁོ་རང་ཚོ་གི་ནོར་འཁྲུལ་ད་སྲུང་སྐྱོབ་བྱེད་ཡ་འགན་སྲུང་བྱེད་ཡ་དེ་འདྲ་གི་ཡིན་ཚུལ་བཤད་པ་དང་། ཨ་ནི་ཅིག་སྤྱི་འཐུས་དེ་འདྲ་གི་ཡིན་ན་འཐུས་མི་དེ་འདྲ་གི་བཤད་རྒྱུར་བལྟས་པ་ཡིན་ན་ག་རེ་ལབ་དགོས་རེད་དེ། ད་མཐའ་གཅིག་ཏུ་ཅི་ཟེར་གི་རེད་གོ་ཅིག་མི་རིགས་དབྱེ་འབྱེད་ཀྱི་ཟེར་ཡོང་དུས་ཙམ་པ་ད་མི་རིགས་དཀར་ནག་ད་མི་རྒོད་དེ་ཚོ་ཡིན་ན་ཁོ་ནག་པོ་རེད་བསྡད་པའི་གི་རང་བཞིན་ཆགས་བསྡད་མི་འདུག་དེ་ཡིན་ཙམ་པ་ཨ་ནི་དེ་མི་རིགས་དཀར་ནག་གི་དབྱེ་འབྱེད་ཀྱི་རང་བཞིན་ཅིག་ཡིན་པ་དེ་འདྲ་ཡིན་ན། ད་ཉེ་བའི་ཆར་ལོ་མང་པོ་ནང་ལོགས་ལ་ཁྱོན་ནས་བྱུང་མ་མྱོང་བ་ཆེས་སྡུག་ཤོས་ཀྱི་དམིགས་བསལ་གྱི་ད་ལྟ་གི་སྲིད་གཞུང་འདི་གོང་ནས་ཡོང་གི་ཡོད་པའི་གི་དེ་འདྲ་གི་དགག་པ་རྒྱག་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་རེད་འདུག་ད་དེ་དང་འབྲེལ་བའི་གི་ཨོ་བྷ་མ་ཁོ་རང་ཉིད་ཀྱིས་ག་རེ་སྐད་ཆ་ལབ་འདུག་ཟེར་དུས་ཙམ་པ་དེ་རིང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ཁོ་གི་བཤད་རྒྱུ་དེ་འདྲ་ཡིན་ན་ད་རེས་ཀྱི་བརྙན་ཐུང་འདི་འདྲ་ཡིན་ན། ཧ་ལས་པ་གི་ཅི་ཟེར་དགོས་རེད་ཅིག་རྙོག་དྲ་ཆེན་པོ་བཟོ་རྒྱུ་གི་གནད་དོན་དེ་འདྲ་ཅིག་ཡིན་ཚུལ། དེ་དང་མཉམ་དུ་ལ་ཨ་ནི་ཅིག་བརྙན་ཐུང་དེ་འདྲ་སྤེལ་རྒྱུ་ཡིན་ན་ཨ་ནི་ཅི་ཟེར་དགོས་རེད་ཅིག་ངོ་ཚ་ཁྲེལ་མེད་པའི་གི་ལས་ཀ་ཅིག་མ་གཏོགས་གཞན་ཡང་གང་ཡང་མིན་ཚུལ། དེ་དང་མཉམ་དུ་ལ་ད་ལྟ་གི་ཨ་མི་རི་ཀ་གི་སྲིད་གཞུང་འདི་འདྲ་ཡིན་ན་ཨ་ནི་ཅི་ཟེར་དགོས་རེད་ཅིག་དངོས་གནས་དྲང་གནས་ཀྱི་ཡི་གེ་སློང་མཁན་གྱི་ད་ལྟད་མོ་ཟེར་གི་རེད་བ། གང་ལྟར་དེ་འདྲ་གཅིག་གི་ཕྱོགས་ལ་རིམ་གྱིས་འགྲོ་གི་ཡོད་པའི་གི་དེ་འདྲ་གི་དགག་པ་ཆེན་པོ་རྒྱག་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ཡིན་པ་ཡིན་ནའི་ཁོ་གི་བཤད་རྒྱུ་ཐད་ཀར་ཌོ་ནལ་ཊམ་ཕ་ཡིན་པའི་གི་དེ་འདྲ་གི་སྐད་ཆ་བཤད་མི་འདུག་སྟེ། ཡིན་པ་ཡིན་ནའི་ད་ལྟའི་གི་སྲིད་གཞུང་དང་ད་ལྟ་གི་ཨ་མི་རི་ཀ་གི་གནས་བབ་དེ་འདྲ་ཡིན་ན་དེ་འདྲའི་ཕྱོགས་ལ་རང་བཞིན་གྱི་འགྲོ་གི་ཡོད་པ། ད་ཕྱོགས་གཅིག་ནས་བཤད་པ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གི་དེ་སྔོན་ད་མི་སེར་སྤེལ་བའི་དེ་འདྲ་གི་ཐོག་ལ་དྲག་གནོན་དྲག་མོ་བྱེད་རྒྱུ་དང་འབྲེལ་བའི་ཐོག་ནས་ཨོ་བྷ་མ་ཡིན་ན་དེ་གི་ཐོག་ལ་ཨ་ནི་ཅིག་ག་རེ་ལབ་དགོས་རེད། ཁ་ས་ཡོངས་གྲགས་ཐོག་ནས་དགག་པ་རྒྱག་བསྡད་མཁན་ཅིག་རེད་ན་ལས་མ་ནི་དེ་ཡིན་ཙམ་པ་ད་དེ་འདྲ་གི་སྐྱོན་བརྗོད་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་ནང་ལོགས་ནས་ད་ལྟ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་གི་འོག་ནས་མི་རིགས་དབྱེ་འབྱེད་ཀྱི་ཤུགས་ཆེན་པོ་ཧ་ཅང་བཏོན་པའི་གི་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་འགྲོ་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་ང་ཚོ་མཉམ་དུ་ཡང་ལོག་ཤོག་འོང་ཙང་གནས་གསར་པ་ཤེས་རྒྱུ་རེད། དེ་འདྲ་རྟེན་འབྲེལ་ཡོང་བསམ་གི་རེད། འོ་དེ་འདྲ་ཡིན། ཐུགས་རྗེ་ཆེ།